ད་དེའི་བཀའ་ནང་བཞིན་དུ་སྒྲུབ་དགོས་སྐབས་བསམ་དེ་ནི་སྤྱིར་ན་མི་རིགས་ཀྱི་ལུས་པོ་གི་སྟེང་ལ་ནད་གཞི་དྲག་པོ་དེ་འདྲ་ཚོ་འོ་ལེ་རེད་དགོ། ཡིན་ནའང་ད་དུང་དེ་ནི་མི་རིགས་ཀྱི་ད་ཟླ་བ་བདུན་གྱི་བར་ན་ཕར་དེ་ནི་འགྲོ་རྒྱུ་གི་སེམས་ཐག་བཅད་ད་དེ་ཙི་ལེ་རེད། འཕགས་པ་ཐུགས་རྗེ་ཆེན་པོ། དེ་ནས་དགེ་སློང་མ། དེ་ཉིན་གྱི་བཙན་པ་དང་སྐུ་བོ། སྙུན་གཞི་མཛད་ཡིན་ཐོག་ཞག་གི་བཙན་མ་ཐུབ་ཟེར་ལེ་རེད། ད་མུར་དོན་དུ་ཟླ་བ་བདུན་གྱི་བར་དུ་འགྲོ་གི་རེད་ཟེར། ད་ད་གཟོད་དེ་གི་ལྷ་དེ་གི་ལུང་བསྟན་བཙལ་དེ་འདྲ་བཙལ་ལེ་རེད། དེ་ནས་དེའི་སྐབས་སུ་མུར་གོ་ད་ཅི་ལྷ་གི་ལུང་བསྟན་ལྟར་དུ་བཙལ་འགྲོ་དུས་ད་ཉི་མ་ཁེ་རེ་མ་ཟེར་ཉི་མ་སྐྱེ་ལ་སོང་ལེ་རེད། ཉི་མ་སྐྱེ་ལ་འགྲོ་དུས་ད་མུར་དོན་དུ་འདི་ལུས་པོ་གི་མཛེ་རེད། ཅི་ན་དེ་ནི་རྐང་པ་གི་མགོ་རེ་ཡོངས་རྫོགས་པ་ཆིག་ཚོགས་ད་དེ་འདྲ་རེད་དུས་ད་མུར་དོན་དུ་འགྲོ་མ་ཐུབ་རེད་ཟེར་ལེ་རེད། ད་མ་པའི་གྲང་རེད་དོ་ལེ་ས་གི་དེ་གི་འགྲོ་མ་ཐུབ་རེད་ཟེར་མ་ཐུབ། དེ་ནས་དགེ་སློང་མ་ད་དེ་སྐབས་སུ་ད་ཁྱེད་ཚོས་ག་རེ་རྫོང་འདི་དེ་ལ་ད་རྐང་པ་རྩ་བ་ཉིད་ནས་འགྲོ་འདི་གི་མེད་ལེ་རེད། ཞབས་རྫོགས་གི་ར། ད་ང་ཚོ་ཞེ་ས་མ་ཞུས་ན་དེ་འདི་རྐང་པ་རེད། ད་ཞེ་ས་ཞུས་ན་དེ་འདི་ད་ཞབས་རེད། དེ་འདི་རྐང་པ་གི་མགོ་ཐམས་ཅད་ཆིག་ཚོགས་འདི་དེ་ལ་ད་མར་དེ་འདི་འགྲོ་མི་ལོ་བ་དེ་འདྲ་རེད་དུས་ད་མུར་གི་དེ་འདི་ཅུང་ཁག་རྫོགས་གི་ར། ང་ཚོ་ཅུང་ཁག་གི་རུས་པ་བོ་རེད། འོ་ཨོང་ག་གི་ད་ང་ཚོ་ཅུང་ཁག་རུས་པ་དེ་ད་ཅུང་ཁག་མ་བཙག་དེ་ནི་རྫོགས་གི་ར། ད་རུས་པ་ཐམས་ཅད་གོང་དུ་ག་ས་ག་ནི་ཚུ་ནི་རེག་དེ་ནི་ད་ལ་ལ་དེ་འདྲ་རེད་དོ་ལེན་སང་གི་ད་གོང་དུ་འོ་ནི་རིམ་པ་བཞིན་དུ་བཤད་ཀྱི་གི་གོང་དུ་གློ་བ་དང་མཆིན་པ་དེ་ཚོ་ཐམས་ཅད་གི་མ་རྒྱག་ནི་རེག་འདུག་སོ་ཟེར། ལུས་པོ་ཐམས་ཅད་ཁམས་བབས་དེ་ནི་དེ་འདྲ་རེད་འོང་ཟེར། ད་དེ་དགེ་སློང་མ་དཔའ་མོ་རྫོགས་ཀྱི་དེ་དོན་དྲག་སྐྲང་མྱོང་ལེ་རེད། ད་མུར་ང་ཡ་དེ་ནི། དེ་ནས་ངས་དགེ་སློང་མ། ད་རྐང་པ་རྩ་བ་ཉིད་ནས་འགྲོ་མ་ཐུབ་རེད། ད་མར་དེ་འདུག་ཅི་ཞིག་རྒྱག་དེ་ནི་མར་ད་ཁྱེད་ཚོ་གི་རུ་མར་ཕུང་གོ་གི་རྩ་བ་ནད་ཡ་ད་དེ་འདྲ་ཚོ་སོང་ལེ་རེད། ཟླ་བ་བདུན་གི་བར་དུ་འགྲོ་ཐུབ་དགོས་ལེ། ཨ་ཡ་བཙན་པོས་དེ་ཀ་སྐུ་གཟུགས་ལ་ཟུག་གཟེར་དྲག་པོ། ཚུགས་ཆེ་ནང་མ་ཆེ་ཙམ་ཞིག་གི་ངང་ནས་མཛད་ལེ་རེད། ད་དེ་སྐབས་སུ་ལུས་པོ་གི་སྟེང་ལ་ཤིན་ཏུ་ནས་ཀྱང་མར་གཟེར་དྲག་པོ་རྒྱག་དེ་ནི་ད་ཚུགས་གི་ཨའུ་ཆེ་དེ་ནི་ནང་གི་ཨའུ་མ་ཆེ་ཙམ་ཞིག་གི་ངང་ལ་གློ་བ་དང་མཆིན་པ་ཐམས་ཅད་རྒྱག་ནི་མ་ཐོང་དུ་དགོས་ཟེར་གི་ད་དོན་དྲག་གི་རྒྱག་ནི་མ་ཁམས་མང་པོ་བབས་པ་དེ་འདྲ་རེད་ནི་རེད་ཟེར། ད་མཛེ་རྫོགས་ཀྱི་དེ་དོན་དྲག་གི་སྐྲང་འོ་ལེ་ཟེར་གི་ལུས་པོ་གི་མར་ཤ་ཐམས་ཅད་རུལ་བ་རེད། ད་ཟེར་མཛེ་དེ་དེ་ཡིན་དེ་དེ་ལ་ད་རྒྱག་ནི་མ་བཏང་འདི་དེ་དེ་གློ་བ་མཆིན་པ་ཁྲ་ཁྲ་རེད་དགོས་ཟེར་རེད། ད་ལུས་པོ་གི་དེ་ནི་ད་ནི་མ་ཁམས་བབས་པ་དེ་འདྲ་རེད་སོང་ཟེར། ཨ་ཡ། དེ་ནས་ཁོང་བོ་ཐོན་གྱི་སྡུག་བསྔལ་དང་དུ་བླངས་ཤིང་བཞུགས་སོ། ཡིན་ནའང་ད་སྡུག་བསྔལ་དེ་ས་ས་སུ་མྱོང་ལེ་རེད་དོ། ཡིན་ནའང་ད་མགོན་པོ་སྤྱན་རས་གཟིགས་ལ་གསོལ་བ་འདེབས་དེ་ནི་ད་མུར་དོན་དུ་བྱང་ཆུབ་ཀྱི་སེམས་མ་གཏོང་བ་ད་དེ་འདྲ་བྱས་ལེ་རེད་ཟེར་དེ་ཟེར་བ་ལ་ལོང་དུ་བཞུགས་སོ། དེ་ནས་དེ་འདྲའི་ཡུན་རིང་པོ་ཚ་ད་དེ་ཅུང་ཧོག་དེ་ང་ཚོ་གི་འདི་རུས་པ་ཅུང་ཅུང་བཙག་དེ་ནི་རྫོགས་གི་ར། ཡང་ན་ཕུང་གོ་ཅུང་ཅུང་བཙག་དེ་ནི་ད་སྐྱེ་ནད་སྐྱེ་ནད་སྐྱེ་ནད་དེ་དེ་ལ་ད་སྐྱེ་ཐོང་ངེས་ཟེར་ན་ཟླ་བ་བདུན་གི་བར་དུ་ཕར་རྐང་ཐོག་རྒྱག་ཟེར་ན་ཆོག་གི་རེད་དེ། ཡིན་ནའང་ད་དགེ་སློང་མ་དཔའ་མོ་རྫོགས་ཀྱི་དེ་ལ་འགྲོ་ཟིག་གི་དོན་དུ་རྐང་པ་མེད་སོང་ལེ་རེད། ད་ཅུང་གོ་ཅུང་ཅུང་བཙག་བ་བཙལ་ནད་འདི་དེ་དེ་ལ་ད་ལོ་སྐྱེ་ཡར་མ་ཟེར་དེ་འདི་ནད་ཡ་ད་ད་ས་ཚ་སོང་ལེ་རེད་ཟེར་དེ་ཟེར་ལེ་རེད་བ། དེ་ནས་ཡང་ལོ་གཅིག་གི་རྗེས་ལ་དཔལ་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཁྱེའུ་ཞིག་མོ་རང་གི་ད་དེའི་སྐབས་སུ་མི་རིགས་ཀྱི་སྙིང་པོ་ཟེར་མཁན་ཅིག་འོ་ལེ་རེད་རེད། དེ་འདི་དེ་ལ་ད་ཁོ་ཚོ་ཕ་མ་གཉིས་དང་མིང་སྲིང་གཉིས་དེ་མི་རིགས་དེ་དང་གསུམ་འོ་དེ་ད་སྙིང་པོ་སྐྱེས་ཏེ་དེ་རྒྱལ་པོ་གི་ཚ་འདི་རྒན་མོ་ད་ད་འདི་རྒྱལ་པོ་དྷརྨ་པཱ་ལ་ཨ་ཙི་མི་རིགས་སྙིང་པོ་བཟོ་ལེ་རེད། ད་དེའི་སྙིང་པོ་དེ་ཡན་ཡན་རྫོགས་འདུག་རྒྱུ་དེ་འདྲ་ཟིག་བུ་ཆུང་ཟིག་ད་མར་དེ་འདི་མི་རིགས་ཀྱི་མདུན་ལ་ཐམ་པའི་གི་ཅིག་སྣང་བ་འདྲ་སྨྱོ་བ་འདྲ་དེ་འདྲ་ཟིག་མི་རིགས་བྱུང་བ་རེད་སོ། ལོ་གཅིག་གི་རྗེས་ལ་དཔལ་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཁྱེའུ་ཞིག་མོ་རང་གི་མིང་པོ་དྷརྨ་པཱ་ལ་ཡིན་བསམ་གྱི་ཟེར་ལེ་རེད། ད་ཡིན་གྱི་དེ་ནི་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཡིན་ནི་རེད། ད་དེ་ནི་དོན་དུ་བུ་ཆུང་ཟིག་མི་རིགས་རྒྱལ་ལ་ཐང་ལེ་རེད། དེ་ནས་ད་དེའི་བུ་ཆུང་དེ་གི་ཕྱག་གཡས་པ་གི་ངང་དུ་ལག་པ་གཡས་གི་ངང་དུ་ན་བུམ་པ་ཟིག་མ་ར་ད་ཅིག་ང་ཚོ་གི་འདི་ཁྲུས་ཆུ་འདྲ་ཟེར་མ་ར་ཡང་ན་ཚེ་ཆུ་ལོག་ཡོད་ཟིག་དེ་འདྲ་གི་བུམ་པ་ཟིག་ཚེ་བུམ་ན་གཡོན་པའི་ཐོད་པ་རྫས་ཀྱིས་བཀང་བ་ཟེར་དེ་ནི་ད་ལག་པ་གཡོན་པ་གི་ངང་དུ་ལ་ད་མྱི་གི་ཐོད་པ་བ་ར་མྱི་གི་ཐོད་པ་དེ་འདྲ་ཟིག་གི་ནང་དུ་ལ་ད་ཅོག་ལ་ཆུ་ལོག་ཡོད་ན་གང་ལྟར་དེ་གི་ནང་ལ་དངོས་པོ་ཆུ་ལོག་ཡོད་ན་རྫས་ཀྱིས་བཀང་དེ་ཟིག་གཡས་པ་ངང་དུ་ལ་བུམ་པ་ད་དེ་འདྲ་དེ་འདྲ་བཟང་དུ་དེ་འདྲ་དེ་འདྲ་བུ་ཆུང་ཟིག་མི་རིགས་རྒྱལ་ལ་ཐང་ལེ་རེད་ཟིག་ཨ་ཡ། དེ་ནས་ད་དེའི་བུ་ཆུང་དེ་གིས་དེ་ད་དགེ་སློང་མ་དཔའ་མོ་ལ་ཆི་ཟེར་ལེ་རེད་ཟེར་ན། སྲུ་མོ་ཉོན་ཅིག་ལུས་ཆུང་ཀ་ར་མ་ཟེར། ད་མི་རིགས་སྔན་ཆད་མྱིང་དེ། ལུས་ཆུང་ཀ་ར་མ་བཟོ་ལེ་རེད། རྗེས་ནས་རྩ་བའི་བླ་མ་གི་ད་འདི་དགེ་སློང་མ་དཔའ་མོ་ཟེར་མྱིང་བཏགས་ཡོད་ལེ་རེད་མ་གཏོགས། ངོ་མ་མི་རིགས་མྱིང་དེ་ད་དགེ་སློང་མ་ལུས་ཆུང་ཀ་ར་བཟོ་ལེ་རེད། དེ་ཡིན་དུས་དེ་ལ་ད་རིང་གི་དེ་ནི་བུ་ཆུང་འདི་མི་རིགས་ཀྱི་སྙིང་པོ་དེ་ཡིན་ཟེར་དེ་ཟེར་ལེ་རེད། ད་སྲུ་མོ་ཉོན་ཅིག་ལུས་ཆུང་ཀ་ར་མ། དེ་རིང་མིང་པོ་སྐེ་ལ་ཡར་སོན་དང་ཟེར་དེ་ནི་ཁོ་ཁྱོད་ཀྱི་སྙིང་པོ་ཡང་ད་ཁྱོད་སྐད་ཆ། དེ་ནི་ཁོང་གི་སྐད་ཆ་དེ་ལ་ཁྱོད་ཀྱིས་ཉོན་ད་ཟེར་དེ་ནི་དེ་ཟེར་འོང་ཟེར། ཕྱག་གཡས་ཚེ་ཡི་བུམ་པའི་ནང་ཤེད་ན། མཛེ་རིགས་18་སེལ་བའི་ཁྲུས་ཆུ་ཡོད་ཟེར་དེ་ནི་ད་ལག་པ་གཡས་པ་གི་ངང་དུ་ན། དེ་ད་ང་ཚོ་ཁྲུས་ཆུ་གི་མ་ར་ད་ཅི་བདུད་རྩི་གི་གང་དེ་ཟིག་བུམ་པ་འཛིན་དོ་ཟེར་ཏེ། དེ་ནས་ད་དེ་གི་སྟེང་དུ་བུ་ཆུང་དེ་གིས་ཁོ་ལག་པ་གཡས་ངང་ལ་བཟུང་འདི་གི་བུམ་པ་འདི་གི་ནང་ན་ཆི་ཡོད་ཟེར་ན། ད་མཛེ་གི་རིགས་རྫོགས་ར་མི་རིགས་དེ་དུ་ལུས་པོ་གི་སྟེང་ལ་མཛེ་ནད་རྫོགས་ཀྱི་དེ་ན་དོ་ལེ་རེད། དེ་ནས་མཛེ་ནད་ད་ནད་རིགས་འདྲ་མི་འདྲ་འོ་ལེ་ས་གི་ད་ཁོ་གི་ད་བུམ་པ་འདི་གི་ནང་དུ་ལ་མཛེ་ནད་གི་རིགས། ད་ང་ཚོ་18་འདྲ་བཅས་ཡོངས་སུ་རྫོགས་པ་མེ་ལི་རྩིས་འགྲོ་ཟིག་གི་དོན་དག་གི་ཁྲུས་ཆུ་འདི་ནང་ལ་ཡོད་ཟེར་དེ་ནི་ད་ལུང་བསྟན་རྫོགས་གི་ནི་མི་རིགས་དེ་འདྲ་ཟེར་འོང་ཟེར། གཡོན་པ་ཐོད་པ་རྫས་ཀྱིས་བཀང་བ་འདི། ཟག་མེད་བདེ་བའི་ཏིང་འཛིན་བདེ་མཆོག་ཡིན་ཟེར་ན། ད་འདི་ངོ་གི་ནང་ལ་ཐོད་པ་རྫས་ཀྱིས་བཀང་བ་དེ་འདྲ་གི་བཟུང་འདུག་རྒྱུ་འདི། ད་ཟག་མེད་ཀྱི་བདེ་བ་རྫོགས་རྒྱུ་ད་དེ་འདྲ་གི་དེ་འདི་མར། འདི། ཟག་མེད་བདེ་བའི་ཏིང་འཛིན་རྫས་མཆོག་ཡིན་ཟེར་ལེ་རེད། ད་ཟག་མེད་ཀྱི་བདེ་བ་ཚོ་ད་ང་ཚོ་སྤྱིར་བཏང་གི་ད་འདི་བདེ་བ་ལ་ད་འཇིག་རྟེན་གྱི་དེ་འདི་བདེ་བ་འདྲ་མ་འདྲ་བོ་དེ་ལེ་རེད། དེ་ཡིན་དུས་དེ་ལ་ད་འཇིག་རྟེན་གྱི་བདེ་སྐྱིད་སྐྱིད་པོ་སེམས་དགའ་བ་ལུས་དགའ་བ་ཚོ་ད་ང་ཚོ་གི་བདེ་བ་ཚོ་ཅིག་ཤེས་འདུག་རྒྱུ་ར། དེ་ཡིན་དུས་དེ་ལ་ད་དེ་བདེ་བ་དེ་ཟག་མེད་ཀྱི་བདེ་བ་ཟེར་ན། ད་ཅི་སྤྱིར་བཏང་གི་གོ་མཁན་ཚོ་ཙེ་གི་དེ་འདི་གི་ནང་ལ་གོ་རྒྱུ་རེད་དེ་གོ། ལ་ལས་ཀྱི་ཟག་མེད་ཀྱི་བདེ་བ་ཚོ་དེ་ཅི་ཚོ་ལ་ཡིན་ནོ་སོང་ན། ད་ང་ཚོ་གི་སྤྱིར་བཏང་གི་མྱི་གི་བདེ་བ་ཙམ་མ་ཡིན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་དེ་འདི་བདེ་བ་སྐྱིད་པོ་སྐྱིད་པ་དེ་ཚོ་ཐམས་ཅད་ལ་ཟག་མེད་ཀྱི་བདེ་བ་ཚོ་འདི་ལ་རེད། ད་འདི་ངོ་གི་དེ་འདི་ཐོད་པ་གི་ནང་ལ་རྫས་དེ་དེ་ནི་ཟག་མེད་ཀྱི་བདེ་བ་སྐྱེད་ཟིན་ཡིན་རྫས་དེ་ནི་ད་དེ་འདྲ་རྫས་ཡོང་ཟིན། རིག་པའི་ང་རྒྱལ་ད་ལྟ་ཡར་ལོངས་ཤིག་རྫས་དེ་ནི་ད་ཁྱོད་འདི་འདྲ་ཚེ་འདི་ད་ལྟ་དེ་དེ་ནི་ནད་ཀྱང་ཁྱོད། འདི་མར་ཅུང་ཧོག་ཙའུ་དེ་ནི་ནད་འདུག་སོ་དེ་རེད། དེ་ཡིན་དུས་དེ་ལ་ད་ཁྱོད་དེ་འདྲ་ཡར་ལོངས་ཟེར་དེ་ནི་དེ་རྫས་ཡོང་ཟེར་ཞེས་གསུངས་སོ། དེ་ནས་དགེ་སློང་མི་ཐུབ་དགོངས་ལ་མེ་དྷརྨ་པཱ་ལ་གི་གསུང་ཡིན་པ་མཁྱེན་ནས། ད་དེའི་སྐབས་སུ་དགེ་སློང་མ་མི་རིགས་གསུང་ལངས་སུ་གཏོང་དོ། ད་འབད་འདི་གིས་དེ་དེ་ནི་ངའི་སྙིང་པོ་བཟོ་རྒྱུ་ད་མི་རིགས་དེ་ནི་མི་འབོ་བཟོ་རྒྱུ་དྷརྨ་པཱ་ལ་ཟེར་དེ་ཡིན་གྲོགས་གསུངས་ནས་ནི་ད་སེམས་ལ་རེས་མཁྱེན་ནས་སྐུ་གཟུགས་ལ་དཀའ་ངལ་ཆེ་ཡང་ཟེར་ལེ་རེད། ད་མི་རིགས་དོན་དུ་ཕུང་གོ་ཅུང་ཆུ་ཙའུ་དེ་ནི་ནད་འདུག་སོ་ལེ་རེད། དཀའ་ངལ་ཆེན་པོ་ཟེར་རེད་རེད་གོ། ཡིན་ནའང་ད་ཡར་ལོངས་དེ་ནི་རང་གི་སྙིང་པོ་དེ་ད་ཁྱི་ཐང་དོ་གྲོགས་གསུངས་གི་ཡར་གྱིན་ལོང་བ་ཅེས་བལྟས་ལེ་རེད། ད་དུས་རང་གི་མདུན་ན་མི་སུ་ཡང་མི་འདུག་ཟེར་ལེ་རེད། ད་མི་རིགས་ཡར་ལོངས་དུས་དེ་འདི་ཉག་གི་སུ་ཙེ་ཁེར་མ་ཅི་མེད་ཟེར་མི་འདུག་པས། དགེ་སློང་མ་རང་གི་བསམ་པ་ལ་ཁྱོད་སྔ་འདི་མ་ཚིམ། ད་དེའི་སྐབས་སུ་མི་རིགས་གསུང་ལངས་སུ་གཏོང་དུས་ད་མི་རིགས་སེམས་སྡུག་བཟོ་དགོས་ནི་གང་ལྟར། སྔོན་ཆད་མི་རིགས་ཀྱི་སྙིང་པོ་དེ་དེ་མི་རིགས་ཉིད་ཁྱོད་སྔ་མ་བཙལ་མཁན་དེ་སུ་ཡིན་ནི་ཟེར་ན་ད་མི་རིགས་རེད། ཡིན་ནའང་ཁྱོད་རྗེས་མ་བཙལ་མཁན་དེ་མི་རིགས་སྙིང་པོ་རེད་རེད་དུ་གོ། ཡིན་ནའང་གྲུབ་པ་ཐོབ་ལུགས་ཀྱི་དབང་དུ་བྱས་ན་མི་རིགས་སྙིང་པོ་དེ་སྔ་སོང་གྲུབ་པ་ཐོབ་དེ་ནི་མོ་དེ་ནི་ད་གྲུབ་པ་ཐོབ་མི་གི་བསམ་དེ་ནི་ད་མི་རིགས་དེ་ཚོ་སེམས་པ་སྐྱོ་བ་དེ་རེད་ཟེར། གྲུབ་པ་ཐོབ་པ་ན་དྷརྨ་སྐྱེས་པ་དང་སྐྱེས་མིན་གྱི་བར་ལ་སྐྱེས་རབས་དགུ་ཡོད་ཟེར་བ་དང་བདེན་པར་འདུག་གསུངས་ནས་དགེ་སློང་མ་དེ་ཉིད་གྲོགས་ཀྱང་མེད་པར་སྐུ་ལུས་འགུལ་མི་ཚུགས་ཀྱང་། ད་དེའི་སྐབས་སུ་དགེ་སློང་མ་མི་རིགས་གསུང་ལ་གཏོང་དུ་ང་ཚེ་གཅིག་ལུས་གཅིག་འདི་ཉིད་ལ་ད་ཅི་ཁྱད་པར་དུ་ད་ཅི་དམ་པའི་ཆོས་ཡག་པོ་ཟིག་མ་འགྲུབ་ན་ད་ཅི་ཡག་པོ་ཟིག་རེད་སོ་མང་གི་གསུངས་དེ་ནི་མི་རིགས་ཀྱི་ལུས་པོ་གི་དེ་ཡར་ད་ཅི་ལོང་དགོས་ན་དཀའ་ཚེགས་དཀའ་ངལ་ཆེན་པོ་བཟོ་བ་ལེ་རེད། ད་ལག་པའི་མཁྲིག་མ་དང་ནི་ཕྲག་པའི་མཁྲིག་མ་མན་ཆད་དང་དུ་ད་རྐང་པ་ཡོངས་རྫོགས་པ་ཁྱེད་ཁྱེད་ཚོ་ལེ་རེད་དོ། ཡིན་ནའང་ད་མི་རིགས་བརྩོན་འགྲུས་ཆེན་པོ་ཡོད་ཚེ་དེ་ནི་ཡར་ལོང་འོང་ཐོག་དེ་རྐང་པ་གཉིས་རྡོ་རྗེ་བཅུ་དྲུག་ཅེས་བཅག་ཐོག་དེ་ད་དེ་ཚེ་ལེ་རེད། རྐང་པ་ཡང་བཅུ་དྲུག་བཅག་རྫོགས་གི་ར། ད་དེ་འདྲ་བརྩིས་དེ་ནི་ད་ནི་ད་རེས་མི་རིགས་ད་ཁྱེད་བཅུ་དྲུག་འདྲ་ཡོད་བཅག་ཐོག་དུས་ད་མི་རིགས་དོན་དུ་གསོལ་བ་ཟེར་ད་དེ་ཚེ་ཟེར། ད་ཁྱེད་གསོལ་བ་ཁྱེད་ད་ལེ་རེད་ཟེར་ན། སྐྱབས་གནས་བསླུ་མེད་དཀོན་མཆོག་རིན་པོ་ཆེ། ཐུགས་རྗེ་མངའ་བའི་འཕགས་པ་སྤྱན་རས་གཟིགས། བདག་གིས་ཇི་ལྟར་གསོལ་བ་བཏབ་པའི་དོན། མྱུར་དུ་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་སྤྱན་རས་གཟིགས་ལ་གསོལ་བ་འདེབས་དེ་ཚེ་ཟེར། དགེ་སློང་མ་དཔལ་མོ་ལ་མེས་པོ་དྷརྨ་པཱ་ལས་གནང་བའི་མཛེ་རིགས་18་གསོ་བའི་ཁྲུས་ཆུ་དེ། ཁོག་ནང་དུ་འཐུང་བ་གི་སྣང་བ་ཤར་ཟེར་དེ་ནི། ད་མི་རིགས་ཡིན་ན་གི་མི་རིགས་སྙིང་པོ་དེ་གི་ད་ཅིག་ཁོག་པ་གི་ནང་དུ་ན་མཛེ་གི་རིགས་ནད་འདྲ་མི་འདྲ་དྲག་འགྲོ་ཟིག་གི་རྫས་རིགས་18་བཏང་པ་ད་ཅིག་ཁོག་པ་ནང་ལ་སོང་དེ་ལས་གི་སྣང་བ་འདྲ་ཤར་བ་མི་རིགས་དེ་འདྲ་རེད་ལེ་རེད་སོང་། ཟག་མེད་བདེ་བའི་ཏིང་ངེ་འཛིན་གྱི་ཟས་མཆོག་ཟས་ཆེན་དེ་ཡང་ལོངས་སྤྱད་པའི་སྣང་བ་ད་དེ་འདྲ་བ་སོང་བ་རེད། ད་དེ་ང་ཚོ་དགེ་སློང་མ་དཔལ་མོ་ལགས་ཀྱིས་ད་ཁྱིམ་ནས་ཁྱོད་དཀའ་ཚེགས་དཀའ་ངལ་ཆེན་པོ་བྱུང་བ་དང་ཁྱད་པར་དུ་ད་ང་ཚོ་གླིང་དཀར་འདི་ཤར་གཙུག་ལག་ཁང་ཟེར་གྱི་དེ་ན་འགྲོ་ས་གི་དེ་ལོ་རྒྱུས་འདྲ་ཡིན་ལེ་ས་གི། ད་འདི་ན་མཁའ་འགྲོ་སྡེ་ལྔ་གི་གདན་འདྲེན་དུ་བཙན་པ་དེ་རེད་གི། དེ་ནས་བཟུང་དགེ་སློང་མ་སྐུ་ལུས་མཛེ་ནད་དེ་སྔར་ལས་བརྒྱ་ཚིག་དང་པོ་ཚུར་ནང་དུ་ཕེབས་པ་དཀའ་ངལ་དེ་ཙམ་མ་བྱུང་ཟེར་ལེ་རེད། ད་བྱས་ན་དགེ་སློང་མ་དཔལ་མོ་ཚོ་ཡིས་ད་ད་ཅི་དེ་མི་རིགས་སྙིང་པོ་ཟིག་གི་ད་ཅི་མཛེ་རིགས་18་མར་སེལ་འགྲོ་ཟིག་གི་ཁྲུས་ཆུ་ཟིག་མི་རིགས་ལས་ཚོང་ལས་སྣང་བ་ཤར་བ་དེ། ད་དེ་ནས་བཟུང་སྟེ་མི་རིགས་ཀྱི་ནད་དེ་ཇེ་དྲག་ཇེ་དྲག་རེད་སོང་ཟེར། མ་གཞི་ནས་ཁ་ཚོན་ད་ང་ཚོ་གི་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་ཚུལ་གི་བུ་ཆུང་ཟིག་གི་སྐྱེ་ཐུག་ལ་དེ་གི་བདུད་རྩི་རིལ་བུ་ཟིག་བཞག་དེ་ནས་དེ་ནས་བཟུང་སྟེ་སྣང་བ་ཅུང་ཟད་ཅུང་ཟད་ད་ཅི་ནད་འདྲ་ཡ་དང་ལེན་གྱི་ཚིག་ག་འདྲ་ཟིག་བྱུང་ཟེར་དེ། ད་དེ་སྐྱེ་རེད། ཁྱད་པར་དུ་འདི་རང་ད་མི་རིགས་སྙིང་པོ་དེ་གི་སྐྱེ་ཐུག་ལ་དེ་བཞག་འདི་དེ་ལ་ད་དེ་ནས་བཟུང་སྟེ་མི་རིགས་ད་འདི་ནད་དེ་ཡ་ཇེ་དྲག་ཇེ་དྲག་སོང་བ་དེ་རེད་ལེ་རེད་སོང་དེ་ཟིག་གོ་ལེ། དེ་ཙམ་མ་བྱུང་ཟེར། ད་ཁྱི་ཤི་རེ་མར་སྒོ་རྩེ་ཡར་མར་འགྲོ་དུས་དེ་ལ་དཀའ་ངལ་ག་ཤི་རེ་མེད་ཟེར་དེ་འདྲ་ཟེར་རེད་སོང་ཟེར། དེ་ནས་དགེ་སློང་མ་དཔལ་མོ་གི་ཞལ་ནས་ཡི་གེ་དྲུག་པ་དབྱེར་མེད་ཀྱི་ངང་ནས་སྒྲུབ་ཞིང་བཞུགས་པའི་ཚེ་ཟེར་ལེ་རེད། ད་དེ་ནས་བཟུང་སྟེ་མི་རིགས་ད་སྤྱན་རས་གཟིགས་ཚོ་གི་དེ་ལ་རྩ་བ་ཉིད་ནས་བསླུ་བ་མང་གི་སོང་དེ་ན་ད་མ་ནི་ཁྱོད་ཁྱོད་མདའ་འདི་ནི་ད་ཡུལ་ལེ་རེད་སོང་། སྒྲུབ་ཞིང་བཞུགས་པའི་ཚེ། དེ་ནས་ཞག་མ་བདུན་གྱི་མཚམས་ནས་ད་ཐོ་རངས་ཀྱི་དུས་དཀྱིལ་ལ། ད་ཞག་མ་བདུན་རེད་དུ་མི་རིགས་ད་དེ་མ་ནི་ཁྱོད་ཁྱོད་མདའ་འདི་ནི་ཞག་མ་བདུན་རེད་དུ་དེ་ལ། ད་ནངས་ང་དེ་ནི་ཐོ་རངས་ཀྱི་དུས་སུ་རྫོགས་དུ་ང་ཚོ་གི་ད་ཁྱེད་ནང་སྐྱ་རེངས་ཤར་མ་ཤར་དེ་ནི་ནམ་ཡང་ལངས་མ་ལངས་ཀྱི་ཁང་ཚ་དེ་ན། ད་དགེ་སློང་མ་མི་རིགས་ཀྱི་མདུན་དེ་ན་རྫོགས་ར་སྐུ་མདུན་ལ། ཚུར། ད་ཅི་དངོས་སུ་ཡིན་ལ་ཡིན་ས་འགག་གི་སྟེང་དུ་གཉིད་ལམ་གྱི་ཡིན་ལ་ཡིན་ས་མང་གི། ད་གང་ལྟར་སྒྲུབ་ཞིང་བཞུགས་པའི་ཚེ་དེ་ད་མི་རིགས་དེ་ནི་ནང་ཉིན་ཚེ་རྩ་བ་ཉིད་ནས་མར་ཁྱེད་ཚོ་གིར་ཆད་པ་འདྲ་མེད་པ་མང་ནི་ཁྱོད་ཁྱོད་མདའ་དེ་འདྲ་ཚེ་ཡོང་འདུག་དེ་ལ་ད་ཉི་མ་གཅིག་ལ་ནངས་ང་ཡར་དེ་ནི་ནམ་ལངས་མ་ལངས་ཀྱི་ཁང་ཚ་ཟེར་ལ་ཐང་དུས། དེ་ནས་མི་རིགས་ཀྱི་སྐུ་མདུན་ནས་མར་འདི་དར་ཟུག་ར་ད་དཀར་པོ་དམར་པོ་སེར་པོ་ལྗང་གུ་ལ་སོགས་པ་ད་མདོག་དཀར་སེར་དམར་ལྗང་ཅན་གྱི་དར་ཁྱོད་ཁྱོད་མར་གནང་འོང་ཟེར། ད་མི་རིགས་དེ་དུ་དངོས་སུ་གཉིད་ལམ་ནས་མར་དེ་དུ་སྣང་བ་འདྲ་ཤར་རྫོགས་དགོས་ནི་གང་ལྟར་དར་འདྲ་མང་པོ་གནང་ལ་རེད་སོང་། དེ་ནས་མི་རིགས་ཀྱི་བསམ་བློ་གཏོང་དུས་དེ་ལ་ད་མོ་གི་ད་ལྟ་གཉིས་ཀ་ནས་མར་ད་སྔོ་སེར་དམར་ལྗང་མང་པོ་དེ་འདྲ་གནང་འདི་ཀྱི་དར་དུ་སུ་བཏང་ཅི་ཆེ་ཡིན་ནོ་ཡོང་ནོ་བསམ་དེ་ནས་ཡར་གྱི་ད་འདི། བུ་མོ་ལྔ་མཛངས་དང་བཅས་པ་དགེ་སློང་ཅང་མི་སྨྲ་བ་བཞུགས་པ་དང་མཛད་དེ་ད་དར་དུ་སུ་ཐམས་ཅད་འདི་ཚོ་མི་རིགས་གཉིས་ཀ་གནང་འདི་དེ་ལ་ཡར་འདི་ཚོ་ནམ་མཁའ་ལ་ཡར་ལྟ་འདི་དེ་ལ་ད་ཅི་འདྲ་ཟིག་གི་ཡིན་ནི་པ་ད་གོས་ཆེན་གི་གོས་སྐལ་འདང་བ་ཟིག་གི།